ཡེ་ནས་ངའི་ཆུང་སེམས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མི་ནུར་ཡ་མི་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ། རྣམ་པ་ཚང་མ་ལོ་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། Welcome back to our Kush Sangmi channel. རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡས་ཡིན། ད་ད་རིང་རྣམ་པ་ཚོ་ལ་ཡ་ཅིག་གི་གཏམ་བཟང་ཟེར་ན་མི་འདུག་ཨ་ནི་ཅིག་གི་སོ་སོ་ཡིད་དགའ་དགོས་ཟེར་ན་མི་འདུག་རྣམ་པ་ཚོ་ལ་ཡ་གསལ་བསྒྲགས་ཆུང་ཆུང་ཞུ་ཡས་ཡིན། འདི་ག་རེ་ཡིན་ལབ་པ་ཡིན་ན། ད་ང་རང་ཚོ་གི་བོད་མི་ཚོ་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དགུང་གྲངས་14པ་ཆེན་པོ་ཨ་ནི་དགུང་ལོ་90ལ་ཕེབས་པའི་གི་ཨ་ནི་ད་ལན་ང་རང་ཚོ་ས་གནས་སུད་སི་ལ་ཡ་ཨ་ནི་ཅིག་གི་གོ་སྟོན་དེ་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་སོང་ཙང་ད་ལན་གོ་སྟོན་དེ་དངོས་གནས་སུ་གྲ་རྒྱས་པོ་ཅིག་སྲུང་བརྩི་ཞུ་ཡས་ཀྱི་འདུག་གཏན་འཁེལ་ཡོད་རེད། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་འདུག་གཏན་འཁེལ་ཡོད་རེད། ཨ་ནི་འདི་ཏ་རིག་5དང་ཏ་རིག་6ལ་ཡ་འདུག་གཏན་འཁེལ་ཡོད་རེད། ཡོང་རྒྱུ་བསྡད་པའི་གི་ཨ་ནི་ཅིག་གི་ཟླ་བ་རྗེས་མ་གི་ཨ་ནི་གཟའ་སྤེན་པ་དང་ཉི་མ་ཆགས་བསྡད་ཀྱི་ཡོད་རེད། དུས་རྒྱུན་དེ་ན་ང་རང་ཚོ་གི་ད་ལྟ་སུད་སི་གི་ས་གནས་ལ་ཡ་ལོ་ལྟར་རེ་བཞིན་ད་ལྟ་ཛུ་རིག་གི་ས་གནས་བུ་ལག་ལ་ཡ་ཅིག་ཡོད་རེད། དེ་ལ་ཡ་ང་རང་ཚོ་མང་ཆེ་གི་ཨ་ནི་ཕ་གི་ལ་ཡ་དུ་སྐུ་མདུན་གྱི་འཁྲུངས་སྐར་སྲུང་བརྩི་ཞུ་གནང་གི་ཡོད་རེད། ད་ངེད་ཀྱི་བརྙན་ཐུང་དུས་རྒྱུན་དུ་ཆ་ཆེན་གཟིགས་བསྡད་མཁན་ཡིན་ན་རྣམ་པ་ཚོ་མཁྱེན་གྱི་རེད། ངེད་ཀྱི་ད་ལྟ་འཁྲུངས་སྐར་གྱི་བུ་ལག་གི་ད་ལྟ་བི་ཌི་ཡོ་དེ་འདྲ་མང་པོ་བླུགས་ཡོད་རེད། རྣམ་པ་ཚོ་ཕལ་ཆེར་ཕ་གིར་གཟིགས་ཡོད་ཀྱི་རེད། ཡིན་ན་ད་ད་ལན་ང་རང་ཚོ་གི་སྐུ་མདུན་གྱི་འཁྲུངས་སྐར་དགུང་ལོ་90ཕེབས་པའི་དེ་གི་དམིགས་བསལ་གྱི་ཨ་ནི་ཅིག་གི་གྲ་རྒྱས་པོ་བཏང་ཡས་ཀྱི་ཆེད་དུ་ལ་ཡ་ད་ལན་ཨ་ནི་སུད་སི་གི་ས་གནས་ལུ་ཚན་ལ་ཡ་འདུག་གཏན་འཁེལ་རེད། ཨ་ནི་ལུ་ཚན་འདི་དངོས་གནས་ཅིག་ས་གནས་ག་བ་ནས་ང་རང་ཚོ་འདུག་སེ་འགྲོ་བ་ཡིན་ན་འགྲོ་ཕྱོགས་བདེ་པོ་བྱས། ཨ་ནི་ཅིག་ང་རང་ཚོ་སྦ་སལ་ཡིན་ན་རེད། ད་ཨར་གའུ་ཡིན་ན་རེད། ད་ལྟ་ང་རང་ཚོ་གི་སུད་སི་ཁོ་རང་ནང་ལོགས་ལ་ཡ་ནི་ས་གནས་མང་པོ་ཅིག་ཡོད་རེད། དེ་ཚོ་ཆ་ཚང་ལ་ང་རང་ཚོ་བོད་པ་མང་པོ་ཅིག་བཞུགས་ཡོད་དུས་ཙམ་པ་ལ་ཡ་ཨ་ནི་ལུ་ཚན་འདི་དངོས་གནས་ཅིག་འགྲོ་ཕྱོགས་བདེ་པོ་ཅིག་འཁེལ་གྱི་ཡོད་ཙང་ཨ་ནི་ད་ལན་ཕ་གི་ལ་ཁོ་རང་ཚོ་གི་ད་ལྟ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གིས་འདུག་སེ་གོ་སྒྲིག་གནང་ཡོད་རེད། ཨ་ནི་དེ་ལ་ཡ་ད་ཨ་ནི་ང་རང་ཚོ་གི་མི་མང་གང་མང་མང་ཅིག་ད་ལན་དངོས་གནས་འདུག་ཕེབས་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡས་ཡིན། ཨ་ནི་སྐབས་དེ་དུས་རྣམ་པ་ཚོ་མཁྱེན་གསལ་རེད། ཅིག་ང་རང་ཚོ་གི་ཅིག་གི་ད་གོང་ས་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་གདན་འདྲེན་ཞུ་ཡས་དང་ཨ་ནི་གཞས་སྣ་འཁྲབ་སྟོན་དང་ཨ་ནི་དེ་འདྲས་ཀྱི་ད་ཨ་ནི་བཀྲ་ཤིས་མཆོད་པ་འཁྲབ་ཡས་དང་དེ་འདྲས་ཀྱི་མཛད་སྒོ་མང་པོ་ཅིག་ཡོད་རེད། ཨ་ནི་འདི་ཚོ་ཆ་ཚང་འདུག་ཕ་གི་ལ་ཡ་ང་ཚོ་འདུག་གོ་སྒྲིག་ཞུ་ཡས་རེད་ཤག་ལུ་ཚན་གྱི་ས་གནས་ལ་ཡ། ཨ་ནི་སོང་ཙང་ཨ་ནི་དེ་སྐབས་ལ་ཡ་ང་རང་གི་བུ་མོ་བསྟན་འཛིན་གསལ་སྒྲོན་མོ་རང་ཡིན་ན་ཕ་གི་ལ་ཡ་འདུག་སེ་གཞས་སྣ་འཁྲབ་སྟོན་ནང་ལ་མཉམ་ཞུགས་ཞུས་ཡོད་རེད། ང་རང་ས་གནས་སྦ་སལ་ཁོངས་གཏོགས་ནས་མོ་རང་གིས་འདུག་འཁྲབ་ཡས་རེད། སོང་ཙང་ཨ་ནི་ད་ད་ལན་ད་གལ་ཆེ་ཤོས་ཅིག་ངས་རྣམ་པ་ཚོ་ག་རེ་ཞུ་དགོས་བསམ་སོང་ལབ་པ་ཡིན་ན། ང་ཚོ་མང་པོ་ཅིག་གིས་གོང་ས་མཆོག་གི་ད་གོ་སྟོན་འདི་གོང་ས་མཆོག་གི་དགུང་ལོ་90ལ་ཕེབས་པའི་གི་གོ་སྟོན་འདི་དངོས་གནས་གྲ་རྒྱས་པོ། ས་གནས་ག་བ་ལ་ཡིན་ན་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ན་རེད། རྒྱ་གར་ཁག་ལ་ཡིན་ན་རེད། ང་རང་ཚོ་གི་རེད་བ། དཔེ་གྲ་རྒྱས་པོ་སྲུང་བརྩི་ཞུ་དགོས་རེད། ཞུ་དགོས་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་རང་ཚོ་བོད་མི་ཚོ་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་དེ་གོང་ས་མཆོག་ཆགས་བསྡད་ཡོད་རེད། ཨ་ནི་གཅིག་གི་ཁོང་གི་སྐྱེས་སྐར་དེ་དངོས་གནས་སྲུང་བརྩི་ཞུ་དགོས་ཡས་དང་དྲན་རྟེན་གྱི་སྲུང་བརྩི་ཞུ་དགོས་ཡས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་རྣམ་པ་ཚོ་གལ་ཆེ་ཤོས་ག་རེ་མཐོང་གི་འདུག་ལབ་པ་ཡིན་ན། ང་རང་གི་མི་མང་པོ་ཅིག་གིས་ཡང་འདི་འདྲ་དྲན་གྱི་འདུག་བ། གོང་ས་མཆོག་གིས་ཞལ་དྲོན་མོའི་ངོས་ནས་ལོ་113བཞུགས་ཀྱི་ཡིན་ཟེར་ནས་གསུངས་ཡོད་རེད། ཨ་ནི་གཅིག་ཡང་ད་བློ་བདེ་བོ་བྱས་ནས་བཞུགས་གསུང་གི་འདུག་གོང་ས་མཆོག་གིས་རེད་བ། ཨ་ནི་གཅིག་སོ་སོར་ལས་འགན་གལ་ཆེན་མེད་པ་ནང་བཞིན་ཅིག་ད་གོང་ས་མཆོག་སྐུ་མདུན་113བཞུགས་ཡས་ཀྱི་ཞལ་བཞེས་གནང་སོང་། ད་ང་ཚོ་སེམས་ཁྲལ་ཡོད་མ་ལྷོད་ལྷོད་བྱས་ནས་གོང་ས་མཆོག་བཞུགས་ཀྱི་རེད་བསམ་བསམ་གྱི། འདི་འདྲས་ཀྱི་ཨ་ནི་ཡང་གཅིག་གི་གལ་ཆེན་པོ་རེད། ཡིན་ན་ང་ཚོས་ག་རེ་གལ་ཆེན་པོ་རེད་བསམ་གྱི་འདུག་ལབ་པ་ཡིན་ན། ང་རང་གི་གོང་ས་མཆོག་ཡིན་ན་བྱང་ཆུབ་སེམས་དཔའ་ཆགས་བསྡད་ཡོད་རེད། མི་གཅིག་གིས་ཡིན་ན་སྙིང་རྗེ་སེམས་འདུག་དགའ་བ་ཡིན་ན་བྱང་ཆུབ་སེམས་དཔའི་གི་ལས་འགན་དེ་སྒྲུབ་གནང་གི་ཡོད་རེད། ཁོང་འདྲ་བོ་ཡིན་ན་བྱང་ཆུབ་སེམས་དཔའ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཅིག་ང་རང་ཚོ་བོད་མི་ཚང་མ་ཨ་ནི་གཅིག་ཡིད་མ་སྐྱོ་བའི་དང་སེམས་པ་དངོས་གནས་སུ་མ་སྡུག་པའི་དང་ད་ལྟའི་ཆ་ལ་ཡ་སྐུ་མདུན་གྱི་དངོས་གནས་ཅིག་སྐུ་གཟུགས་ཀྱི་གཅིག་གི་གནས་སྟངས་དེ་གཟིགས་པ་ཡིན་ན། སྔས་མ་རྩིས་བཏང་བ་ཡིན་ན་ཧ་ཅང་གི་ད་ཉམས་ཆག་ཕྱིན་ཡོད་རེད། ཡིན་ན་ཡང་གོང་ས་མཆོག་གིས་དཔེ་ག་པར་ཕེབས་པ་ཡིན་ན་བློ་བདེ་པོ་བྱས་ནས་བཞུགས་ཨ། ཁྱེད་རང་ཚོ་སེམས་ཁྲལ་རྩ་བ་ཉིད་ནས་མ་བྱེད་ཨ། སེམས་པ་སྐྱིད་པོ་བྱེད་ཨ་ལབ་དགོས་རྒྱུ་མཚན་ཞེ་པོ་ཅིག་ཡོད་རེད། རྒྱུ་མཚན་དེ་ག་རེ་ལབ་ན། ང་རང་ཚོ་བོད་རིགས་སྤུན་ཟླ་ད་བོད་མི་བོད་ནང་ལོགས་གཞིས་བྱེས་གཞིས་ལུས་བོད་མི་ཡིན་ན་རེད། ང་རང་ཚོ་བཙན་བྱོལ་ནང་ལ་བོད་མི་ཡིན་ན་རེད། རྣམ་པ་ཚོ་ཚང་མ་ཐུགས་མ་ཕམ་ཡས་དང་བློ་མ་བདེ་ཡས་མ་ཆགས་ཡས་དང་འདི་འདྲས་ཀྱི་དགོངས་པ་བཞེས་བྱས་ནས་ཁོང་གིས་གསུང་གི་ཡོད་རེད་བ། སོང་ཙང་ཨ་ནི་དེའི་ཆེད་དུ་ལ་ཡང་ང་རང་ཚོ་སྒེར་གྱི་ད་ ང་རང་ཚོ་བོད་མི་རེ་རེ་ངོ་རེ་གི་ལས་འགན་ག་རེ་ཆགས་བསྡད་ཡོད་ལབ་པ་ཡིན་ན། ཨ་ནི་གཅིག་གི་གོང་ས་མཆོག་གི་བཀའ་ལ་བརྩི་དགོས་ཡོད་དེ། གོང་ས་མཆོག་གིས་ག་རེ་བྱེད་གསུང་གི་འདུག་ག་རེ་མ་བྱེད་གསུང་གི་འདུག་ད་དེ་ཚོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་རྣམ་པ་ཚོ། ཨ་ནི་སོང་ཙང་རྣམ་པ་ཚོ་ངོས་ནས་སྤྱིར་བཏང་ད་ང་རང་ཚོ་བོད་རིགས་སྤུན་ཟླ་ཆ་ཚང་དངོས་གནས་སྐུ་མདུན་ལ་དད་པ་ལྷད་མེད་རྩེ་གཅིག་ཏུ་ཡོད་རེད། ཡིན་ན་ཡང་སྐབས་རེ་ཡང་སྣང་མེད་ཤོར་བྱས་ནས་ཡང་དེའི་དད་པ་འཐུས་ཤོར་འགྲོ་ཡས་ད་དེ་འདྲས་ཀྱི་གནས་སྟངས་ཡོང་མ་སྲིད་པ་མ་རེད། སོང་ཙང་ཁོ་རང་ཚོ་ལ་ཡང་ང་རང་ངོས་ནས་དྲན་རྟེན་ཁུལ་དུ་ལ་ཡ་ནི་གལ་ཆེ་ཤོས་ཀྱི་ད་ག་རེ་མཐོང་གི་ལབ་ན། གོང་ས་མཆོག་གིས་བཀའ་སློབ་ག་རེ་གནང་གི་འདུག་གོང་ས་མཆོག་གིས་ག་རེ་བྱེད་གསུང་གི་འདུག་མ་བྱེད་གསུང་གི་འདུག་འདི་རྣམ་པ་ཚོ་ངེས་པར་དུ་ཐུགས་ལ་བཞག་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་དམིགས་བསལ་གྱི་ཨ་ནི་ཅིག་གོང་ས་མཆོག་གི་སྐུ་ཕྱྭ་ཐོག་ལ་ཡ་ཅིག་ང་རང་ཚོ་ངོས་ནས་ཁ་འདོན་དགེ་སྦྱོར་བྱེད་ཡ་ཡིན་ན་རེད། ཞབས་བརྟན་གནང་ཡ་ཡིན་ན་རེད། ཨ་ནི་ཅིག་འདི་དེ་བ་ལ་བརྟན་བཞུགས་ཕུལ་ཡ་ཡིན་ན་རེད། འདི་ཚོ་ང་ཚོ་རབ་དང་རིམ་པ་བྱས་ནས་ཨ་ནི་མུ་མཐུད་ནས་གནང་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་གཅིག་བྱས། ཨ་ནི་གལ་ཆེ་ཤོས་དེ་ང་རང་ཚོ་ད་ཅིག་གི་བོད་རིགས་སྤུན་ཟླ་ཆོལ་ཁ་གསུམ་དེ་དངོས་གནས་གསུམ་ཅིག་གི་དབྱེ་བ་མེད་པ་ཅིག་གི་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན། ནང་བཀྲ་ཤིས་པ་ཡོད་ན་ཨ་ནི་ཕྱིའི་གི་ལས་དོན་ག་རེ་ཡིན་ན་ང་རང་ཚོ་དོན་འགྲུབ་པ་ཡོང་ཡ་དེ་ཨ་ནི་འདི་ཆོས་ཉིད་ཆགས་བསྡད་ཡོད་རེད་བ། སོང་ཙང་ངེས་པར་དུ་ང་རང་ཚོ་ད་ཅིག་གི་ཆོལ་ཁ་ཆོས་ལུགས་དེ་ག་དུས་ཡིན་ན་དབྱེ་བ་མེད་པ་ཅིག་བསམ་བློ་འཁྱེར་བྱས་ནས་ཨ་ནི་འདུག་ཕྱག་ལས་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ཅིག་ང་རང་ཚོ་ཅིག་གི་དབུས་གཙང་ལབ་ཡ་འདྲ་བོ་དང་མདོ་སྟོད་ལབ་ཡ་དང་མདོ་སྨད་ལབ་ཡ་དང་འདི་ཚོ་གི་ཅིག་ཡང་ཞེན་ཁོག་འཁྱེར་བྱས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡ་བརྡབ་གསིག་འབད་གསིག་བཏང་ཡ་ཞིག་འདུག་བ། འདི་རྩ་བ་ཉིད་ནས་མ་བཏང་རོགས་གནང་ལབ་ནས་ཞུ་ཡ་ཡིན། ལྷག་པར་དུ་ད་ང་རང་ཚོ་གི་ཅིག་གི་རྡོག་རྩ་གཅིག་སྒྲིལ་སྐོར་ལ་ཤུགས་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཅིག་གི་སྐྱོན་རྐྱང་རྐྱང་སྟོན་མ་བསྡད་པ་བྱས། ཡོན་ཏན་གྱི་ཆ་དེ་ཡང་མཚམས་མཚམས་ཏོག་ཙམ་རྣམ་པ་ཚོ་གིས་ཅིག་བརྙན་ཐུང་བརྒྱུད་ལམ་ནས་འདུག་སེ་མར་ཕུལ་ཐུབ་པ་ཡིན་ན། ཨ་ནི་ཅིག་གི་ང་རང་ཚོ་གི་བརྙན་ཐུང་བཟོ་མཁན་ཚོ་ཡིན་ན་ཅིག་གི་ང་རང་ཚོ་བོད་མི་སྤྱི་ལ་ཡ་ཕན་ཐོགས་ཡས་ཀྱི་ཨ་ནི་ཅིག་གི་དེ་འདྲའི་བརྙན་ཐུང་ཅིག་ཡང་རྣམ་པ་ཚོ་གིས་འདུག་སེ་ཕུལ་ཐུབ་པ་ཡིན་ན། དངོས་གནས་སྤྱི་ཚོགས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་གསུམ་དགེ་རྒན་ཆེན་པོ་ཅིག་ཡོང་གི་རེད་བསམ་གྱི་འདུག་འདི་གཅིག་ཞུ་དགོས་བསམ་སོང་། ད་ཐ་ན་མདོར་བསྡུས་ནས་ཞུས་ན་ད་ག་རང་ཡིན། ད་ད་ལན་རྣམ་པ་ཚོ་གིས་ང་རང་ཚོ་ས་གནས་སུད་སི་གི་ས་གནས་ལུ་ཚན་ལ་ཡ་ད་ལན་ཉི་མ་གཉིས་འདུག་སྐུ་མདུན་གྱི་ཨ་ནི་གཅིག་གི་དགུང་ལོ་90་ལ་ཕེབས་པའི་གི་ང་རང་ཚོ་གོ་སྟོན་དེ་སྲུང་བརྩི་ཞུ་དགོས་པ་རེད། སོང་ཙང་རྣམ་པ་ཚོ་ངོས་ནས་དངོས་གནས་ཅིག་དགའ་དགའ་སྤྲོ་སྤྲོ་ངོས་ནས་ཨ་ནི་ང་རང་ཚོ་ས་གནས་སུད་སི་ཡོད་དོ་ཅོག་ལ་ཡ་བོད་རིགས་སྤུན་ཟླ་ག་པར་བཞུགས་ཡོད་ན་རྣམ་པ་ཚོ་གང་མང་མང་ཅིག་དེ་ལ་ཡ་ཨ་ནི་ཅིག་ཕེབས་ཐུབ་ཡས་ཀྱི་ང་རང་གི་རེ་བ་དང་ཨ་ནི་སྨོན་འདུན་ཞུ་གི་ཡོད། ཨ་ནི་དེ་ཕེབས་པ་མ་ཟད་ཨ་ནི་ཅིག་གི་ང་རང་ཚོ་གི་གོང་ས་མཆོག་གི་ཅིག་གི་ད་གོང་དུ་ཞུས་ཚར་ཡིན་རོ། ཡང་སེ་ཡང་སེ་ཞུ་མི་དགོས་པ་བྱས། ད་གཙོ་བོ་དེ་བྱུང་ན་རྣམ་པ་ཚོ་གི་སྤྱི་ཚོགས་ལ་ཕན་ཐོགས་ཡས་བྱས། དེ་མ་བྱུང་བ་ཡིན་ན་ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཡས་ཞིག་འདུག་ད་དེ་གོང་ས་མཆོག་གི་བཀའ་སློབ་ཡོད་ན་མེད་ན་རེད། འདི་ངེས་པར་དུ་ཨ་ནི་རྣམ་པ་ཚོ་ཐུགས་ལ་བཅངས་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡས་རེད་བ། འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ཨ་ནི་ལུ་ཚན་གྱི་ས་ཆ་ག་བ་ལ་ཡིན་པ་དང་ཚོགས་ཁང་དེ་ག་བ་ཡིན་པ་དང་འདི་ཚོ་ཆ་ཚང་ངས་ད་ལྟ་ཟུར་ལ་ཡ་དེ་བརྙན་པར་བཞག་གི་ཡིན། པར་བཞག་གི་ཡིན། དེ་ལ་རྣམ་པ་ཚོ་གཟིགས་དང་རེད་བ། དེ་ལ་ཆ་ཚང་འདྲ་བོ་བརྗོད་རེད། ཧ་ལམ་ད་སུད་སི་ལ་ད་ཕལ་ཆེར་ས་གནས་ཚང་མ་ལ་མཁྱེན་གྱི་རེད་བསམ་གྱི་འདུག་ཡིན་ན་ཡང་རེ་ཟུང་མ་མཁྱེན་པ་དེ་འདྲ་ཡོད་པ་ཡིན་ན་ངའི་བརྙན་ཐུང་བརྒྱུད་ལམ་ནས་རྣམ་པ་ཚོ་གི་ཡང་འདུག་ཐུགས་འགན་གསོས་པའི་རེ་བ་ཡོད་ལབ་ནས་ཞུ་ཡས་ཡིན། ཨ་ནི་ཆ་རྐྱེན་དེ་མི་རྒན་པ་ལ་ཡ་སུད་སྒོར་36་རེད་ཤག་སྤུ་གུ་ལོ་6་ཡན་ཆད་ལ་ཡ་སུད་སྒོར་26་རེད་ཤག་འདི་རྣམ་པ་ཚོ་ཐུགས་ལ་བཞག་རོགས་གནང་ལབ་ནས་ཞུ་ཡས་ཡིན། སྤུ་གུ་ལོ་6་ཡན་ཆད་ལ་ནི་ངེས་པར་དུ་ཆ་རྐྱེན་གཏོགས་དགོས་འདུག་ལོ་6་མན་ཆད་ཡིན་ན་ཕལ་ཆེར་གཏོགས་དགོས་མི་འདུག་འོ་འདི་ཁོ་རང་ཚོ་གི་ད་ལྟ་གསལ་བསྒྲགས་འདུག་གནང་ཤག་ལགས་སོ། ད་ད་ལན་དམིགས་བསལ་ང་རང་འདི་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་ད་ག་རང་ཡིན། གོང་ས་མཆོག་ད་རྦད་དེ་དགུང་ལོ་90་ལ་འདུག་ཕེབས་འགྲོ་གི་ཡོད་རེད། ང་རང་འདྲ་བོ་སྒེར་གྱིས་ཞུས་པ་ཡིན་ན་ཕྱོགས་གཅིག་ནས་དངོས་གནས་སེམས་པ་དགའ་དགོས་ཡས་འདྲ་བོ་ཅིག་འདུག་ཨ་ཙི་གོང་ས་མཆོག་ད་ད་ལྟ་བར་དུ་ལ་ཡ་ཅིག་བོད་བསྟན་པ་ཆབ་སྲིད་དོན་དག་ལ་ཡ་དེ་འདྲའི་ཅིག་གི་རྦད་ཁོ་རང་ཕྱག་ལས་སྐྱོན་བྱས་ནས་དགུང་ལོ་འདི་ག་བཞུགས་རེད་བསམ་ནས་སེམས་པ་དགའ་དགོས་ཡས་ཀྱི་གནས་སྟངས་ཅིག་ཡ་ཆགས་ཀྱི་འདུག་ཕྱོགས་གཅིག་ནས་ཡང་ཅིག་གོང་ས་མཆོག་ད་དགུང་ལོ་ད་90་དེ་བ་ཕེབས་ཚར་རེད། ཨ་ནི་ཅིག་གི་ད་དུང་ལོ་ག་ཚོད་བཞུགས་ཀྱི་ཡོད་མེད། ཁོང་རང་ཁོང་རང་གིས་ལོ་113་བཞུགས་ཀྱི་ཡིན་གསུངས་ནས་ཞལ་བཞེས་གནང་ཚར་རེད། ཡིན་ན་ཡང་ཅིག་གི་ཨ་ནི་སྔོན་མ་གི་གོང་ས་མཆོག་གི་ཅིག་གི་བརྙན་ཐུང་དང་སྔོན་མ་གི་གོང་ས་མཆོག་བཀའ་སློབ་གསུང་རྒྱུ་དེ་ཚོ་མཇལ་དུས་ཙམ་པ་ལ་ཡ་ཅིག་གི་དངོས་གནས་ཅིག་གི་ལོ་ན་ཨ་ནི་ཅིག་གི་ཆུང་ཆུང་སྐབས་ཀྱི་གོང་ས་མཆོག་གི་དེ་ཚོ་མཇལ་དུས་ཙམ་པ་ལ་དངོས་གནས་ཅིག་ད་ལྟ་ཅིག་མཇལ་དུས་ཙམ་པ་ལ་ཡ་ཁྱད་པར་ཞེ་པོ་ཅིག་མཐོང་དུས་ཙམ་པ་ལ་ཡ་སེམས་ལ་རང་བཞིན་གྱི་ཨ་ནི་ཅིག་དགའ་སྣང་དང་ཨ་ནི་ སྐྱོ་སྣང་གཉིས་ཀ་འདུག་སླེབས་ཀྱི་འདུག་ལབ་ནས་ཞུ་ཡས་ཡིན། ཨ་ནི་སོང་ཙང་ད་ང་ནང་བཞིན་ང་རང་ཚོ་བོད་རིགས་སྤུན་ཟླ་ཡོད་དོ་ཅོག་ལ་ཚོར་བ་ད་ག་རང་ཡོད་ཀྱི་རེད་བསམ་གྱི་འདུག་སོང་ཙང་ད་ད་ལྟ་གོང་ས་མཆོག་འཚོ་བཞུགས་སྐབས་ལ་ཡ་གལ་ཆེ་ཤོས་དེ་ང་རང་ཚོ་ད་ག་རང་ཡིན། རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། ཨ་ནི་གཅིག་གི་གོང་ས་མཆོག་ལ་ཡ་སྐུར་འདེབས་བཏང་ཡ་དང་གོང་ས་མཆོག་ལ་ཡ་གཅིག་གི་མ་བརྩིས་ནས་གུས་ཞབས་མེད་པའི་གི་ཨ་ནི་གཅིག་འདུག་གསུང་ཡས་དེ་ཚོ་ད་ཨ་ཅང་ཅང་ད་ང་ཚོའི་གི་རྣ་བའི་ཡུལ་ལ་ཡོད་མ་རེད། ཨ་ནི་གལ་སྲིད་ཡང་དེ་འདྲའི་རེ་ཟུང་དེ་འདྲའི་ཐོན་པ་ཡིན་ན་ཡང་ཁོ་རང་ཚོ་ངེས་པར་དུ་ཐུགས་བསམ་བཞེས་རོགས་གནང་། ད་ང་རང་ཚོ་གི་བྱང་ཆུབ་སེམས་དཔའ་ལ་ཡ་འདུག་དངོས་གནས་གསུམ་ཚིག་གཅིག་འདུག་སྡུག་ཅག་ལབ་པ་ཡིན་ན་འདི་གི་ཉེས་དམིགས་དེ་དངོས་གནས་གསུམ་ང་རང་ཚོ་སྐྱེས་པ་ནས་སྐྱེས་པ་སྐྱེས་པ་ནས་སྐྱེས་པ་ད་ལ་ད་ཡ་ཁོ་ར་ཡོད་མ་རེད་ལབ་ནས་ཞུ་ཡ་ཡིན། སོང་ཙང་རྣམ་པ་ཚོ་ད་གཅིག་གི་གཅིག་དགེ་བའི་བཤེས་གཉེན་ཡིན་ན་རེད། ང་རང་ཚོ་གི་བླ་སྤྲུལ་རྣམ་པ་ཡིན་ན་རེད། ལྷག་པར་དུ་ཨ་ནི་གོང་ས་མཆོག་འདྲ་བོ་ཡིན་ན་ད་དཔེ་ཁོ་ར་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་ད་ང་ཚོ་བརྗོད་དུ་མེད་པ་རེད་བ། ཨ་ནི་ད་རུང་ཡིན་ན་ཁོང་ལས་འདུག་སྐབས་རེ་ཡང་སྤྱི་ཚོགས་ནང་དེ་བ་ལ་ཟུར་ཟ་གནང་དུས་ཙམ་པ་ལ་དངོས་གནས་དཔེ་བློ་ཕམ་གྱི་འདུག་ལབ་ནས་ཞུ་ཡས་ཡིན། དེ་འདྲའི་མི་དེ་འདྲའི་ཨེ་འདྲའི་ཡོད་མཁན་དེ་ཚོ་བསམ་བློ་ག་འདྲས་ཅིག་ལ་བཏང་བྱས་ནས་དེ་འདྲས་སྐུར་བ་བཏབ་ཀྱི་ཡོད་ན་བསམ་བསམ་དེ་འདྲས་ཀྱི་ཚོར་བ་དེ་འདྲས་སླེབས་ཀྱི་འདུག་ཨ་ཙི་དེ་འདྲའི་འདྲ་བོ་གང་ཟག་དེ་བོད་པ་ཡིན་ན་བསམ་བསམ་འདྲ་བོ་ཅག་དེ་འདྲས་ཀྱི་དངོས་གནས་གསུམ་སེམས་པ་ལ་ཡ་དཔེ་བློ་ཕམ་ཆེན་པོ་དང་སྐྱོ་སྣང་ཆེན་པོ་ཡོང་གི་འདུག་ད་ཡིན་ན་བྱེད་ཡ་ཡོད་མ་རེད། མི་ཟེར་མཁན་དེ་ད་ཁ་ཤས་ནི་ལས་ཀྱི་སྒྲིབ་པ་མ་དག་མཁན་ཡོད་རེད། ཁ་ཤས་ནི་ཨ་ནི་ཅིག་གི་སློབ་སྦྱོང་གི་རྐྱེན་པས་ཀྱི་ཨ་ནི་ཅིག་རྨོངས་པའི་གི་རང་བཞིན་ལ་འཐུམ་བསྡད་མཁན་དེ་འདྲས་ཡོད་རེད། ཁ་ཤས་ནི་ད་ཅིག་གི་ད་ཤེས་ཐུབ་ཀྱི་མ་རེད་བ་ང་ཚོས་ཀྱི། ཨ་ནི་ཅིག་ཕ་གི་ལ་རྒྱབ་ལ་བསྡད་མཁན་ཚོ་གི་དེ་འདྲའི་མི་ཡས་ཀྱི་བརྒྱུད་སྐུལ་བྱས་བྱས་ནས་ཡང་དེ་འདྲའི་བྱེད་མཁན་ཡོང་སྲིད་ཀྱི་རེད་བ། ད་ཡིན་ན་ལབ་ཐུབ་ཀྱི་མ་རེད། ད་གཙོ་བོ་ང་རང་ཚོ་གི་བོད་པ་རེ་རེ་ངོ་རེ་གི་གལ་ཆེ་ཤོས་དེ་ག་རེ་བསམ་གྱི་འདུག་ཟེར་ན། ང་རང་ཚོ་ལྷག་པར་དུ་ཕྱི་རྒྱལ་ཁག་ལ་བཞུགས་བསྡད་མཁན་ཚོ་ཡིན་ན་གཅིག་གི་སོ་སོ་གཅིག་གི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་སོ་སོ་ངོས་ནས་ཅིག་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོ་སུད་སི་འདྲ་བོ་ཡིན་ན་ང་རང་དངོས་གནས་དཔེ་ཡག་པོ་ཡིན་བསམ་གྱི་འདུག་དངོས་གནས་གསུམ་གང་ཡིན་ཟེར་ན་ང་རང་ཚོ་དེ་སུད་སི་ལ་ཡ་ས་གནས་ཁག་ཨ་ནི་26་སུ་ཡོད་རེད། ཆུང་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 ས་གནས་ཚང་མ་ལ་ཡ་ང་རང་ཚོ་གི་ཚོགས་ཆུང་རེ་རེ་བཙུགས་བྱས་ནས་དངོས་གནས་གསུམ་ཅིག་ང་རང་ཚོ་གི་བོད་ཡིག་སློབ་གྲྭ་ལ་སྤུ་གུ་བཏང་ཐུབ་ཡས་དང་ཨ་ནི་དེ་ལ་ཡ་ཅིག་གི་སོ་སོ་ལ་བོད་སྐད་བསླབ་ཐུབ་ཡས་དང་ཨ་ནི་བོད་ཡིག་ཡིག་གཟུགས་དང་བོད་ཡིག་བོད་སྐད་བསླབ་ཡས་དང་ཟློས་གར་དང་དེ་འདྲས་ཀྱི་མཐུན་རྐྱེན་ཡོད་པ་དེ་དངོས་གནས་གསུམ་ཧང་སང་ཡས་དང་དངོས་གནས་གསུམ་དཔེ་ཡག་པོ་རེད་དྲན་གྱི་འདུག་ང་རང་གིས། ད་དེ་ནང་བཞིན་པའི་ནི་ཡུ་རོབ་ཁག་གཞན་པ་ཡོད་རེད། དེ་ནང་བཞིན་པའི་ཨ་རི་ལ་ཤུགས་ཆེན་པོ་ཡོད་རེད། དེ་ཚོ་ང་རང་ཚོ་གི་དངོས་གནས་གསུམ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རྣམ་པ་ཚོ་དེ་ཚོ་ངེས་པར་དུ་ང་རང་ཚོ་ཅིག་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོ་གི་རིག་གཞུང་འདི་ཅིག་གི་འདུག་སོ། ང་རང་ཚོ་བོད་པའི་གི་སྐད་ཡིག་དང་རིག་གཞུང་འདི་གནས་ཡིན་ན། ཨ་ནི་ང་རང་ཚོ་རང་གི་བོད་པའི་གི་སོ་སོའི་ཕ་མས་གི་ཨ་ནི་ཅིག་ཤུགས་རྒྱག་བྱས་ནས་སོ་སོ་སྤུ་གུ་ལ་ཡ་གང་དྲག་དྲག་ཅིག་བསླབ་ཐུབ་ཡས་ཀྱི་འབད་བརྩོན་གནང་ཡས་རེད་མ་གཏོགས་ཅིག་གཞན་དེའི་སྡེ་བ་ནས་ཅིག་གི་ཁོ་རང་ཁོ་རང་ཤེས་འགྲོ་ཡས་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་སོང་ཙང་ད་ད་ལན་སྐད་ཆ་མང་པོ་འདྲ་བོ་ཆགས་སོང་། ཨ་ནི་མཐའ་དོན་ག་རེ་ཞུ་དགོས་བསམ་སོང་ལབ་ན། ད་ང་རང་ཚོ་གི་ཅིག་གི་ད་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གོང་ས་དགུང་གྲངས་14་པ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ཅིག་གི་ཁོང་ལ་ཁོང་གིས་ག་རེ་གསུངས་པ་དེ་ལ་བཀའ་གསུང་ཅི་སྒྲུབ་ཞུ་ཡས་དེ་ང་རང་ཚོ་བོད་མི་ཡོད་དོ་ཅོག་གི་ད་དཔེ་ལས་འགན་ཆགས་བསྡད་ཡོད་རེད། ཨ་ནི་དེའི་སྡེ་བ་ལ་ཅིག་གི་ད་ཅིག་གི་ཁ་བདེ་བོ་དེ་ཚོ་གི་ཡང་ཅིག་གི་ད་ལྟ་ང་རང་ཚོ་གི་ཨ་ནི་ཅིག་གི་ལངས་ཕྱོགས་སྐོར་ལ་ཡར་མར་བཤད་དེ་འདི་ཚོ་ཐོག་ལ་མ་བཤད་རོགས་གནང་ལ་འབོད་སྐུལ་ཞུ་ཡིན། ད་ངས་དེ་ང་རང་གི་སྤྱི་ཚོགས་དྲ་ལམ་ནང་ལ་ངས་ཚར་མང་པོ་ཞུས་ཡིན། ཅིག་ཆབ་སྲིད་ཡིན་ལབ་ནས་ཅིག་བཤད་བསྡད་མཁན་དེ་ཚོ་ཡིན་ན་ཅིག་གི་རང་བཙན་ཁ་ལ་ར་ཅིག་ཁྱི་དབུ་མ་ཁ་ར་ཅིག་ཁྱི་ནི་ཞེ་པོ་ཆེ་འགྲིག་འདུག་ཆོ་ཡོད་ལ་མེད་ལ། ད་དེ་ད་ལྟ་ང་ཚོ་དེ་འདྲ་བཤད་ཡས་ཀྱི་དུས་ཚོད་མ་རེད། ང་ཚོ་ཆབ་སྲིད་སྐོར་ལ་དེ་འདྲ་བཤད་ཡས་དུས་ཚོད་མ་རེད། ད་ལྟ་ང་ཚོ་རྡོག་རྩ་གཅིག་སྒྲིལ་ང་རང་གི་བོད་པའི་གི་ཆོས་རིག་གཞུང་མི་རིགས་མ་བརླག་ཡས་ཀྱི་ནུས་པ་མཉམ་སྤུངས་ཀྱི་ཐབས་ཤེས་བྱེད་ཡས་རེད་མ་གཏོགས་ཅིག་དེའི་སྡེ་བ་ལ་སོ་སོ་མི་གཅིག་གཅིག་ལ་སྐྱོན་འཛུགས་བྱེད་ཡས་ཀྱི་དུས་ཚོད་མ་རེད་བསམ་གྱི་འདུག་སོང་ཙང་འདི་ངེས་པར་དུ་ཐུགས་ལ་བཞག་རོགས་གནང་། མང་པོ་གཅིག་གིས་དེ་འདྲ་འདི་འདུག་དྲ་ལམ་ནང་ལ་ཅིག་ཁ་བདེ་བོ་དེ་འདྲ་ཞེ་པོ་བཤད་ཀྱི་འདུག་དེ་ཚོ་མ་བཤད་རོགས་གནང་ལབ་ནས་ཞུ་ཡས་ཡིན། བྱུང་ན་སོ་སོ་གི་ང་རང་ཚོ་བོད་མི་གཅིག་སྒྲིལ་ག་འདྲ་བྱེད་དགོས་འདུག་རྡོག་རྩ་གཅིག་སྒྲིལ་ག་འདྲ་བྱེད་དགོས་འདུག་ཆོས་རིག་གཞུང་སྐད་ཡིག་ག་འདྲ་ཡར་རྒྱས་གཏང་དགོས་འདུག་དེ་ཚོ་ཐོག་ལ་རྣམ་པ་ཚོ་གི་བསམ་འཆར་བཏོན་བགྲོ་གླེང་གནང་དེ་འདྲ་གནང་དང་དངོས་གནས་གསུམ་དེ་ཚོ་དངོས་གནས་གསུམ་ཨ་ནི་གཅིག་དེ་མི་མང་ལ་ཕན་གྱི་རེད། དམངས་ལ་ཕན་ཡ་དེ་རེད་བ། སོང་ཙང་ད་མང་པོ་ཞུ་མི་དགོས་པ་བྱས། ཨ་ནི་ད་ག་རང་ཡིན། ཨ་ནི་ད་སྐུ་མདུན་གྱི་གོ་སྟོན་ཉི་མ་དེ་ལ་ང་རང་ཡང་འདུག་ནང་མི་ཁྲིད་བྱས་ནས་ཕར་བཅར་ཡས་ཡིན། ཨ་ནི་རྣམ་པ་ཚོ་ཡིན་ན་ཨ་ནི་ཅིག་གང་མང་མང་ཅིག་ཕེབས་ཐུབ་ཡས་ཀྱི་འདུག་ རེ་བ་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། སུད་སི་ལ་བཞུགས་མཁན་ཚོ་ཡིན་ན། ཨ་ནི་དེ་མ་ཡིན་པའི་རྒྱ་གར་ལ་བཞུགས་མཁན་ཚོ་ཡིན་ན་རེད། ཚང་མ་ཨ་ནི་ཅིག་སྐུ་མདུན་གྱི་གོ་སྟོན་འདི་ད་ལན་དངོས་གནས་དགའ་དགའ་སྤྲོ་སྤྲོ་ངང་ནས་ཨ་ནི་འདུག་བཏང་ཡས་དང་། ཨ་ནི་དེ་མ་ཡིན་པའི་གི་ལྷག་པར་དུ་ཨ་ནི་ཅིག་སོ་སོ་གི་སེམས་ནས་སྨོན་ལམ་རྒྱག་ཡས་འདི་གོང་ས་མཆོག་དངོས་གནས་ལོ་113་བར་དུ་བཞུགས་ཐུབ་ཡས་ཀྱི་ང་རང་ཚོ་གི་སྨོན་ལམ་དང་རེ་བ་དང་ཡིད་ཆེས་དེ་ཨ་ནི་ཆ་ཚང་ཡོད་རེད་ལབ་ནས་ཞུ་ཡས་ཡིན། མཐའ་དོན་ཨ་ནི་རྒྱལ་བ་དོན་གྱི་བདག་པོ་ཨ་ནི་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་། བོད་དོན་བདེན་མཐའ་མྱུར་དུ་ཐོབ་པའི་སྨོན་འདུན་དང་བཅས། ད་རིང་གི་བརྙན་ཐུང་དེ་ང་ད་ག་རང་མཚམས་བཞག་ཡ་ཡིན། བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་ཆེ་གནང་།